Ready? One, two, three, action, start. ཉི་མ་90་འགོར་དེ་བ་ལ་མ། ཤིང་དེ་རང་འགོར་གི་འདུག་ག་མ། ཁོ་ཚོ་ཟེར་བཞིན་འདུག་ག Cut, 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 cut. དང་པོ་ན་ནི་ལ་ཡོང་དུས་ལ་ནི་སྐད་ལ་ཁ་བཏགས་ཡོད་བྱུང་། གཉིས་པ་ཁང་པ་ལ་མོ་རྒྱབ་དུས། ཨོ། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཚོ་ལ་ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ན་མ་སྟེ། སཏ་སི་རི་ཨ་ཀཱལ། ས་ལམ་ཨ་ལེ་ཀུམ། ཀེམ་ཆོ། མ་ཇ་མ་ཆོ། བོན་ཇུ། ནི་ཧའོ། Hello everyone. ཨ་ནི་ད་རིང་བིག་བོས་ཀྱི་ལེའུ་55་ནང་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ང་ཚ་ལུ་མ་ཁཱན་ལབ་ཡོད། ཨ་ནི་ད་རིང་ང་ཚོ་བིག་བོས་ཀྱི་ནང་ལ་འཁྲབ་སྟོན་པ་མང་པོ་ཞེ་དྲག་སླེབས་ཐུབ་མ་སོང་། གང་ཟེར་ན་ན་ཚ་དེ་རྐྱེན་གྱིས། ཏོག་དབྱིབས་ན་ཚ་རྐྱེན་གྱིས། ཨ་ནི་ང་ཚོ་འཁྲབ་སྟོན་པ་མི་གསུམ་ཞིག་མ་སླེབས་ཐུབ་མ་སོང་། དངོས་གནས་བྱས་ན་ད་ང་ཚོ་མི་300་སྐད་བཏང་ཡག་གི་འཆར་གཞི་ཡོད་དེ། ཡིན་ནི་ཡ། མི་གསུམ་མ་ཞིག་ཕེབས་ཐུབ་མ་སོང་། ཁོང་ཚོ་ལམ་ཁ་ལ་དཀའ་ངལ་བྱུང་སོང་། བྱས་ཙང་ཨ་ནི་ཁྱོད་ཚོ་ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། ང་ཚོ་བིག་བོས་ལེའུ་55་འདི་ཨ་ནི་གལ་སྲིད་དགའ་བོ་བྱུང་ན་ཁྱེད་རྣམ་པ་གིས་ནམ་རྒྱུན་ནས་དགའ་རྟགས་དང་མཆན་ཀོ་མེན་ཕེབས་ཡོད་ན་རེད། ཨ་ནི་དམིགས་བསལ་གྱི་སབ་སི་ཀ་རའིབ་འདི་གང་མང་མང་བྱེད་རོགས་བྱེད་ལབ་ཡིན། སབ་སི་ཀ་རའིབ་ཁྱོན་ནས་འཕར་གྱི་མི་འདུག་གང་མང་མང་ཕེབས་རོགས་བྱེད་ལབ་ཡིན། ལྷན་རྒྱས་ཚོ་ལ། འོ་ལགས་སོ། ཨ་ནི་ངས་དུས་ཚོད་ཞེ་དྲག་བཀག་ཡ་མེད། ཨ་ནི་འགོ་བཙུགས་ཡ་ཡིན། ཨ་ནི་འཁྲབ་སྟོན་པ་དང་པོ་དེ་ང་ཚོ་སུ་ཡིན་ལབ་ན་ཌོ་ལི་སྒྲོལ་མ་བིན་དྲ་ཡིན། ཕེབས་གནང་དང་། ད་དེ་རིང་ནང་ནང་འཛུལ་འགྲོ་ལ་ཉི་མ་90་དེ་བར་ག་འདྲ་དེ་ཡིན་ད། ཁང་པ་དེ་ག་འདྲ་ན་ཅིག་བལྟ་ད། ཁང་ལ་སྒམ་པོ་འདུག་ཨ་མ་ཀེ་ལ་ཟེར་ན་ཀེ་ལ་འདུག་ཚ་ལུ་མ་ཟེར་ན་ཚ་ལུ་མ། ཨ་མ་ཚང་མ་འདུག་ག་རེ། ཨ་མ་པཱ་ལགས་ཡོད་ཀྱི་ཞིག་མ་ཉལ་ང་འདུག་འདི་འདི་ཤི་ལ། ཨོ། ཨ་ནི་འཁྲབ་སྟོན་པ་གཉིས་པ་འདི་ང་ཚོ་བབ་བི་ཟླ་བ་ལྷ་རིས་ཡིན་འདུག་ཨོ་ལགས་སོ། ཨོ། བཀྲ་ཤིས་བདེ་ལེགས་ཆོ་ལགས། བདེ་པོ་མེད། ད་ཁང་པ་ནང་ལ་ང་ཚོ་སྐྱིད་པོ་ཡོད་ར། ཆ་པོ་ཞིག་ལས་ད་ཁྱེད་རང་། ངས་མོ་བདེ་བདེ་ཕེབས་བདེ་ཕེབས་ཆོ་ལགས། བདེ་ཕེབས་བདེ་ཕེབས་ཆོ། ཆོ་ལགས་ཕར་འགྲོ་ད་ནམ་ཁོ་རང་འཁྲུག་པ་རྒྱག་གི་རེད། ཆོ་ལགས་ཆོ་ལགས་ད་ནམ་ཁོ་འཁྲུག་པ་རྒྱག་ས་ད་ཆོ། བཀྲ་ཤིས་བདེ་ལེགས་ཆོ་ལགས། ས་གནས་ག་ནས་ཡིན་ན། ཀོ་ལེ་གྷལ་གཞིས་ཆགས་ཡིན་ན། ཧུན་སུར་ཡིན་ན། སྦེལ་ཀོབ་ཡིན། ཨ་མ་ད་དེ་འདྲའི་ག་ལ་འོ་ཞུ་མི་ཤེས་ན་ཚ་བོ་ཞིག་འདུག་པས། ལ་ཁ་མ་མི་ཤེས་ན་ཚ་བོ་ཞིག་འཁྲུག་པ་རྒྱག་ན་ཤེས་ན་ཚ་བོ་ཞིག་སྐད་ཆ་མང་ཞིག་འདུག་ཨའོ། ཨོ། ཨ་ནི་འཁྲབ་སྟོན་པ་གསུམ་པ་འདི་མ་ནོ་བྱམས་པ་ཏི་ཝ་རི། ཨོ་ཆུང་ད་བིག་བོས་བིག་བོས་ལ་སྔོན་མ་ནས་གོ་བསྡད་རོགས། སོ་སོ་ནང་ལོགས་ཆེད་འཛུལ་ཡོད་མ་རེད། ད་རིང་དངོས་སུ་ནང་ལོགས་བིག་བོས་ནང་འཛུལ་གི་ཡོད། ད་ག་འདྲས་ལྟ་ཡ་ང་ནི་དངངས་སྐྲག་ཞིག་ད། ཉི་མ་90་ཚང་མ་བསྡད་དགོས་ར་ནང་ལོགས་ལ། རོགས་པ་དེ་ཚོ་ག་འདྲས་ནི་གང་ཞིག་ད། སྔོན་མ་ང་བིག་བོས་ནང་ལྟ་བསྡད་དགོས་ར་ཚང་མ་འཁྲུག་པ་རྒྱག་ཆེད་དུ་ཡ་ད་ཁོང་ཚོ་ག་འདྲས་འདྲ་ཅིག་ཧ་གོ་མ་སོང་ད། ད་ལྟ་ཡ་ད། ལྷན་རྒྱས་ཚོ། སི་ཡ། ཡ་དེ་ག་རང་ཡིན་ལྷན་རྒྱས་ཚོ། ཨ་ནི་མཇུག་མ་བདུན་ཕྲག་རྗེས་ཆོག་ལྷན་རྒྱས་ཚོ། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལབ་ཡིན་ལྷན་རྒྱས་ཚོ། འོ་ལགས་སོ། བཞུགས་གདན་འཇགས་གོ། བོད་རྒྱལ་ལོ། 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 Free Tibet. བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཁྱོད་མིང་ག་རེ། མིང་ནི་ཌོ་ལི་སྒྲོལ་མ་བིན་དྲ། ཌོ་ལི་སྒྲོལ་མ་བིན་དྲ་རེད། ང་ནི་མ་ནོ་བྱམས་པ་ཏི་ཝ་རི་ཡིན། མིང་ཡག་པོ་འདུག་བི་ཧ་རི་ཡིན་ས་འདུག་ཁྱོད་བི་ཧ་རི་རེད། བི་ཧ་རི་ཡིན་པ། འོ་འདི། ཆོ་ལགས་ད་རང་འཇགས་རེད་ཤག་ནམ་རྒྱུན། ཆོ་ལགས་ད་ནམ་རྒྱུན་རང་འཇགས་རེད་ཤག་ཁོ་འདི་ཟ་ཟླ་བ་བ་བི་ལི་རི་ལ་བ་བི་ཟླ་བ་ལི་རི་ཅིག་ལབ་པ་མིང་། གསེར་མང་པོ་གྱོན་འདུག་ར་བ་བི་ཟླ་བ། འོ་འདི་རེད། གསེར་མང་པོ་གྱོན་འདུག་བེང་གོ་ལི་རེད། ག་ནས་རེད། ཁོ་གཞིས་ཆགས། གཞིས་ཆགས། གཞིས་ཆགས་རེད་ཡ་ལ་ཡ། ད་ཅི་གཞིས་ཆགས་མེད་ཟེར་ཡ། ཁོ་འཁྲུག་པ་དངོས་གནས་རྒྱག་ཡ་ཁོ་ཡིན་ཟེར་ད། ཁོ་སྐད་ཞེ་དྲག་ཤེས་ཀྱི་འདུག་ཁོ། ད་ནང་འདི་ག་དེ་དེ་ཡ། ཡ་ཡ་ཏིག་ཤི་ཏིག་ཤི། ད་ནི་ངོ་30་པ་ཡིན་ས་ར། ངོ་30་པ་ཡིན་ས་རེད། ད་ན་ཚ་དེ་མི་མང་པོ་སླེབས་ཐུབ་མེད་ཡིན་གི་རོ། ཁྱེད་ནམ་རྒྱུན་མི་མང་པོ་རུ་བཞུགས་བིག་བོས་ན་ད་ནི་ངོ་30་པ་ཅིག་འདུག་ཨ། ཡོད་རེད་ཡོད་རེད། ད་ནི་བུ་མོ་གཉིས་གསུམ་བུ་མོ་གཉིས་སླེབས་ཟེར་ད། ཨ་ལས་ཡོད་ན་དཀོན་མཆོག་འོ་ད་ད་ལན་གང་ཤག་འོང་ད་ན་ཚ་དེ་མི་ཞེ་དྲག་མེད་འགྲོ་ལེགས་འདུག་ཡ། ད་ཉི་མ་90་ཚང་མ་བདེ་བ་རུ་ངོ་གསུམ་ད་ག་འདྲ་བལྟ་ཡ་རེད་ད་ནང་ལོགས་ལ་ནི། ད་འཁྲུག་པ་རྒྱག་གི་ཡོད་ག་ཞིག་ཡོད་བལྟ་ཡ་རེད་རོ། འཁྲུག་པ་ཞེ་ན་ཚ་པོ་ཞེ་ན་ཚ་པོ། བྱས་ཙང་ནས་ཁོ་དེ་ཞེ་ན་ཚ་པོ་འདུག་ད་རླུང་ཚ་ཚ་པོ་འདུག་ཞིག་འདུག་ནོ། ཨ་མ་ཁ་ལག་མང་པོ་ཟ་ནས་འགྲོ། ཨོ་དེ་ཁོ་ཁ་ལག་མང་པོ་ཟ་ནས་འགྲོ་འདུག་ས་དེ། འོ་ན་ཁོ་ད་ཁ་ལག་ཡོད་རྒྱུ་ཚང་མ་ཁོ་ཟ་ད་ང་ཚོ་འདི་ནང་ད་ཁ་ལག་འདི་ཚེ་ལ་མི་གཅིག་མེད་ཨ། ཁ་ལག་ད་དཔེ་ཟ་དེ། འོ་ད་ད་ཉི་མ་ཞིག་འདུག་རེད་ཁ། ཆུ་ཞིག་འཐུང་ར། ཨ་མ་ཁ་འདི་འདྲས། ཁོ་མི་དོ་ལ་ནི་ཁ་ཆེར་འདི་འདྲས་རྐང་པ་ནི་གོ་ཤེས་ཅོག་ཙེ་བ་ཅོག་ཙེ་འདི་ཟ་སར་འདུག་བས་འདི་འདྲས་གོ་ཤེས་སྤྱོད་པ་འདི་སྤྱོད་པ་སྡུག་ཅག་འདི་འདྲས། ཧ་སོ་མ་རེད། འདི་འདྲས་སྤྱོད་པ་སྡུག་ཅག་འདི་འདྲས་བྱེད་ཤོག་མ་རེད། འདི་ཟ་ས་འདུག་དེ་འདི་ཁ་ལག་ཟ་ས་རོ་འདི། ཨེ་འདྲས་གོ་ཡ་མ་ཤ་མ་ཤ་འདི་འདྲས་ནང་ལ་བྱོས་ན་ཤ་འདི་བྱས་མ་ད། འདི་མི་པུ་ར་ཡི་ལྟ་བོར་ད་མི་དབང་པུ་ར་ཡི་ཁྱོད་འདི་འདྲས་སྤྱོད་པ་ལོག་ན་ནི་འདི་འོ་ཕྲུ་གུ་འདི་ཚོ་ག་འདྲས་བྱེད། མ་ཤ་རྐང་པ་མ་ཤ། མ་ཤ་མ་ཤ་མ་ཤ། མ་ཤ་ང་ར་ཆུ་ཞིག་འཐུང་ཡ་དམ་ཉེ་ར། པུ་ཨ་ངའི་ཀྱོག་རེད། ངའི་ཆུ་འཐུང་མོ་ཧར། ཨ་འདི་ཁྱོད་ག་རེད། འོང་སོང་། ག་ཅི་ནས་འདི་བིག་བོས་ག་ཅི་རོ་ནི་ཁྱོད་ག་རེ་ཕྱིར་ཆུ་འཐུང་ཡོད། ཁོ་ངའི་ཁྱིམ་ལས་ངའི་དང་པོ་འདི་འདི་ཁྱོད་ཁྱིམ་ལས་མེད། འདི་ཆུ་ངའི་འཐུང་སོང་ནི། ཡ་ངའི་ཁྱིམ་ལས་ན་ན། སྤྱོད་པ་སྡུག་ག་ལ་སྤྱོད་པ་སྡུག་ག་ལ་འདི་རྐང་པ་ཤ་ཤ་ངས་མ་ཤ་ལ་ར་ཁོ་ཡན་འདི་ང་ལ་ཚུར་མ་ཤ་ཁྱོད་ཁྱོད་པ་ཞིག་ན་མིང་བྲིས་འདུག་ལ། ཨོ་ཨོ་བྲིས་འདུག་འདི་བྲིས་འདུག་འདི་བདག་པོ་ཡོད་ར་བིག་བོས་ཀྱི་འདི་མིའི་བཟོས་ནི་འདི་དཀའ་ལས་རྒྱག་བཟོས་རེད། ཁྱོད་འདི་ཡང་རྐང་པ་ཤ་འདི་ཤི་ན་ཁ་ལག་དང་འདི་ཤིང་ཏོག་ག་འདྲ་ཤ་ཤིང་ཏོག་དང་ནི་འདི་འདི་འདུག་ཟ་ཟ་རེ་ཞིག་ལ་རྐང་པ་ཤ་ཁོ་རེད་མ་རེད་ཁྱོད་རང་། ཤ་ཆུ་མ་རེད། སྤྱོད་པ་སྡུག་ག་ཆང་ཚིག་གོ་འདུག་ཚོ་སྤྱོད་པ་སྡུག་ཅག་དང་སྤྱོད་པ་སྡུག་ཅག་ཆུང་ཆུང་ནས་ཡག་པོ་བྱེད་གལ་ཆེན་པོ་རེད། ཕ་མ་རྣམ་པ་ཚོས་འདི་འདྲ་ཡང་འདྲ། ཕ་མ་མེད་ན་ཧ་ཆུ། མགོ་འདི་ནི་མགོ་འདི། ལྷན་རྒྱས་ཚོ། གསན་རོགས་གནང་། ལྷན་རྒྱས་ཚོ་གསན་རོགས་གནང་། བིག་བོས་ཀྱི་གསལ་བསྒྲགས་ཞུ་གི་ཡོད། ཁྱོད་རང་ཚོ་ནང་ནས་ཅ་ལག་ཁྱེར་སླེབས་རྒྱུ་དེ་ཕ་ཁྱིམ་ཚང་ནང་ལ་བདག་ཤོག་ཚང་མ། སོ་སོ་སོ་ཅ་ལག་དེ་ནང་ནས་དུག་ལོག་དང་ག་རེ་ཁྱེར་ཡོད་ན་ཚང་མ་ཕ་ཁྱིམ་ཚང་ནང་ལ་བདག་རོགས་གྱིས། འོ་འདི་ལ་ཡིན་སྐར་མ་5་ནང་ལ་བདག་རོགས་གྱིས། གལ་སྲིད་བདག་མ་ཚར་ན་ཁྱོད་རང་ཚོ་ལ་དུག་ལོག་གོན་ཡས་ཁྱོན་ནས་སྤྲད་ཀྱི་མ་རེད་ད། སྐར་མ་5་དུས་ཚོད་ཡོད། ཁྱི་ཁྱི་ཚང་། དེ་སྡུག་ག་ལ་མི་དེ་ཡོད་སྡུག་ཅག་ཤེས་ཡ་སྐད་ཆ་སྡུག་ཅག་འདུག་ཡ། དེ་ལྟ་སྤྱོད་པ་མི་ལ་ཕ་ཡི་སྤྱོད་པ་སྡུག་ཅག་ཤེས་སེར་མི་དེ། མགྱོགས་མགྱོགས་མགྱོགས་མགྱོགས། ཁོ་ད་ཁོང་ཚོ་སེམས་ཁྱིམ་ཚང་འདྲ་བོ་ག་རེ་བྱོན་འདུག་ཅ་ལག་ཚང་མ་མི་ཚང་མ་དུག་ལོག་བདག་ས་ནང་བདག་གོ་ར་ཁོང་ཚོ་ནི་ཁྱིམ་ཚང་ནང་བདག་ལས་ད་ཁོང་ཚོ་སེམས་བིག་བོས་ཨེ་འདྲ་ག་འདྲས་ཡིན་ཁོང་ཚོ། ཡ་ད། ཁྱིམ་ཚང་ངེས་སེ། བ་བི་ད་བ་ལེ་རེ། ངེས་སེ། ཨ་ལེ་ང་འདིར་ད་ཡར་དེ། ཨོ་ཡ་ད་ཁྱེད་རྣམས་ཡར་དེ་ཚང་མ། ཨོ་ལ། མི་རྒྱག་པ་དེ་ཁྱེད་ཚོ་ད་ག་རེ། ཨ་ལེ་འདི་ག་རེ་བ་བི་ད་བ་ལེ་རེ། ཨོ་ད་བ་བི་ད་བ་ལེ་རེ། ཨ་ལེ་ཤིན་ས། རླུང་ཚ་ཏོག་གང་ཤ་ཁ་རང་མ་ཚོ་ཁོ་རང་གི་དོགས་ཟོན་མ་རུ་ང་ཚོ་ཁོ་མ་རྒྱན་པ་འགྲོ་གང་ཤ། གདོང་པ་ཁོ་ར་གདོང་ཡ། སྐད་ཆ་མ་ཡིན་ཡ་དེ་ཤི་སྐད་ཤིན་ས་རེ། གདོང་པ་གདོང་ཡ་གང་ཤ་ཨ་མདོ་བ་ལེ་ཁོ་མ་ཡི་གེ་འགྲོ་གང་ཤ་རླུང་ང་དེ་གང་ཤ། སྤྱོད་པ་མི་འདུག་སྤྱོད་པ་མི་འདུག་ཞུ་ད་སྤྱོད་པ་ཅི་མི་འོང་། ད་ཞུ་མཐོང་སེ། གང་དེ་རེད། རྐང་པ་ལ་ཅོག་ཙེ་ཡང་བཞག་ཤིན་ས། ཁོང་ཚོ་དེ་ཆུ་མི་དེ་ལྟར་དུ་འདི་ནང་འཁྲུག་པ་རྒྱག་རང་ཆེད་དུ་སླེབས་རྒྱུ་ཡིན་ཟེར། ཐོས་པ་ཞིག་དེང་སང་མར་ལྟ། གདོང་པ་ཁོ་རང་ནང་སྤྲིན་མོ་ཞོན་སླེབས་རྒྱུ་འདུག་གང་ཞིག་སྐྲངས་ཞིག་ཡོད་འདུག་ལ། ཨ་ནི་སྐད་ཆ་བཤད་ར་གང་ཞིག་བག་ཚ་མ་རུ་ཁོ་མ་ཞུ་འདུག་ཤི། ད་ལྟ་ཁྱོད་འདི་ལས་ད་ཡང་ཅི་ནས་ཁྱོད་ཁོ་རྒྱབ་རྩ་ཤ་ནས་ང་ཚོ་འདི་ལས་ན་ལ་ཡང་མར་ལྟ། ཨོ་ནང་དོན་འཁྲུག་པ་འཁྲུག་པ་ཟེར་མ་ཐུབ་ངས་ལས་ཅི་མ་ལ་མ་ཤི་ན་ཁོ་དེར་ད་ག་རེ་སེར་ཡོད་མང་པོ་གྱོན་གི་ད་ནམ་རྒྱུན། ཁོ་ནམ་རྒྱུན་སེར་གྱོན་དུས་རང་དབང་དེ་རེད་སེར་གྱོན། ཉ་ཡིན་པ་འདྲ་བོ་ཆེ་ཉ་ཡིན་ས་མ་ད། འོ་ད། སྐད་ཆ་བཤད་ཀྱི་རེད། ཞུ་ན་ཚ་རེད་ཁོ་དང་པོ་ཁོ་སྤྲིན་མོ་སྤྲིན་མོ་འཁྲུག་སོས་ད་ཡང་། ང་ཅེས་ཟེར་རུང་པུ་ར་ས་ད་ཁོ་ཡིན་ནི། ཞེ་ན་ད་འོ་ད་འདི་ཁ་ལག་འདུག་ཡ་ང་ཚོ། རྗེས་ལ་ཧ་གོ་ཡ་ཁོང་ཚོས་བིག་བོས་དང་ཁ་ལག་ཚང་མ་ཉུང་ཉུང་སྒྲིག་དང་ཚད་འགྲོ་མ་ཞིག་སྒྲིག་མི་འདུག་ཡ། ཡང་ཕྱི་ནས་མ་སྒྲིག་མ་ད་ད་ཉང་ཚར། མི་གཅིག་ཡིན་དུས་ཟ་ཁ་ང་ཚོ་ག་རེ་ཟ་བ་ཁོ་ཟ་རྒྱུ་ཅི་ལས་ད་དེ་ཡིན་ན། གང་ཞིག་ཁོ་ནི་གཅིག་ཟ་ན་སྤྲིན་མོ་ལྔ་དྲུག་དང་མོག་ཙང་ཚང་མ་ཟ་གི་འདུག་མོག་མོག་འགྲོ་ན་ད་མོག་ཙང་གསུམ་ནས་300་ཟ་ཞིག་ཁོ་ཡི། ང་ཚོ་30་བདུན་དེར་ད་ནི་མི་འདུག་ཧོ་ཟ། ཞེ་ན་ཟ་སྟངས་མི་འདུག་ད། ཟ་སྟངས་མི་འདུག་ཞེ་ན་ཚ་འདུག་ཡ། བྱ་ཤ་ཐོང་ཐོང་སྨྱོ་སྐྱོར་ཤ་བོ་ཡ་ཧོ། བྱ་ཤ་ཐོང་བྱ་ཤ་ཞག་རོང་མི་འདུག་ལུག་འཇིབ་ཚ་ཞིག་ལམ་སང་། འོ་འདི་ཡང་ཞེ་ན་ཁྱོད་ཁ་རྒྱུ་མོ་ཞིག་ང་འོ་ནི་ལས་ཡོད་ཁ་ལ་ཁྱོད་ང་སྐད་ཆ་འོ་ནི་ལ་རྒྱུ་མོ་ཀྱང་ཤོད་འདུག་ཁ་ཚོ། ཨ་ནི་ཡོང་ངོ་མ་རེད་ནི། ཨ་ནི་བ་བི་ད་བ་ལེ་རུ་ཁོ་ཁྱབ་ཚང་ལིང་གི་ད་བ་ཁྱོད་རང་ལ། མོ་འོ། འོ་འདི། ད་ཁོ་ཉལ་མཐོང་མེད་ན་ཉལ་རླུང་འདི་ཁོ་མཐོང་མེད་ད་ས་ནི་མ་ང་ང་ནི་རླུང་ཚ་བ་ར་ལམ་སང་ངར་གི་ས་ར་ཁོ་ངས་ཆོམ་ཆ་རྒྱག་ཞིག་ཁོ་རང་ད་ཤོད་ཁོ་རྐུབ་བཀྱག་ལ་རྐང་པ་ཤར་ད་ཁྱོད་ཆོམ་ཆ་རྒྱག་ཡ་ན་ཡག་པོ་རྒྱག་རུ་དགོས་ཡ་མ་རེད་ན་གླང་ངན་འབྱོར་མ་དང་ང་ཚོ་བཀྱག་ཐུབ་ས་མ་རེད་ད་ནི་ཁྱོད་རང་ཁོ་ཚོ་ཆོམ་ཆ་རྒྱག་ཡ་ན་ག་རེ་ཡིན་ཁྱོད་རང་ཁོ་ཚོ་ལོ། ཁྱོད་རང་གཉིས་ཕར་ཚུར་རྩེད་རྒྱག་ན་ས་ཆ་ཡག་པོ་བཏང་རྒྱག་རོགས་བྱེད་ལོ། གཡས་གཡོན་དེ་ན་སྤང་ཁ་འགྲོ་ཡོད་ན་རེད། སོག་པ་འགྲོ་འོང་དེ་ལྟ་ནི་རྒྱལ་པོ་ཆགས་ལོ། ཆོས་མེད་ཡང་ཏིང་འགྲོ་འཁྲུག་པ་རྒྱག་ར་ངས་ཤ་མ་རེད་ན་ང་སུ་ལང་ག་ལབ་པ་ད། ང་རང་ཉིད་སྐམ་ཐག་ཆོད་ཡ་ར་ལམ་དུ་ས་མ་ར་ད་ས་ས་བསམ་བཏང་སི་འཁྲུག་པ་རྒྱག་ཨེ་ཁྱོད་པས་ཅང་ཏོག་ཏུ་ད། ང་ཡ་ད་ང་ཡ་ཉ་མེད་ར་ཁྱོད་ང་ཚ་ལས་ས་སྐད་ཤེས་ག་ད་ཟེར་ཞུས་ཁྱོད་ཡང་ཁོ་ཚ་འགྲོ་གི་ད་རང་ཅག་ཆ་གོ་ར་ཡང་ཁོ་ཆ་དེ་བཟོས་ཁྱོད་ད་རོ་ལེ་ལེ་དེ། ཁོ་མ་རེད་དེ་ཁ་ལོ་གཟུགས་པོ་དེ་སྡོང་མོ་རུ་ཞིག་ཏོ་ཡ་ཁོ་ཆ་བེ་ཆ་ཡག་པོ་དཀྲོག་ཐུབ་ད་ཁོ་ཡེ། ང་ཆ་བེ་ཆ་དགའ་བོ་ར། ང་འདི་དེ་ག་སྐོ་པེ་ལེ་ལུ་ཤེ་ག་ཆི་ཡ་ཤེ་ག་ད། ཁ་ཅོ་ཞུ་མེད་ད་ང་དེ་དགའ་བོ་མ་སེར་ཞེ་ན་ཚ་ཞིག་ཁྱོད་སྐད་ལ་ཞེ་ན་ཚ་རེད། ཨ་ཏི་ཤ་ཅིག་ལ། ཨོ་ལྷན་རྒྱས་ཚོ་གསན་ཨ། བིག་བོས་ཀྱི་གསལ་བསྒྲགས་ཅིག་ཡོད། ཁྱོད་ཚོ་སྐད་ཆ་ག་དུས་བཤད་ན་མའིག་བེད་སྤྱོད་བྱེད་རོགས་གྱིས། མའིག་བེད་སྤྱོད་མ་བྱེད་ན་ཁྱོད་ཚོ་བདེ་འཇགས་ནང་ཚུད་ཀྱི་རེད་ད། མའིག་ཕ་གི་ལ་བཞག་ཡོད། མའིག་བེད་སྤྱོད་བྱེད་རོགས་གྱིས། ནང་ཡང་གློག་པར་མི་ཤོང་མཐོང་མར། གློག་པར་ཏིས་ཏེ། ཉ་དེ་དང་བ་བི་དོ་ཨ་ཉ་འཁྲུག་པ་རྒྱག་ཡོང་། འཁྲུག་པ་རྒྱག་དེ་ཡོད་བཞིན་དུ་ང་ཤེས་འདུག་གོ་ཤེས། བིག་བོས་འདི་ལ་ཤྟེ། མའིག་སོ་སོ་མའིག་རེ་རེ་ལེན་ཡོད་འདུག་ད། མའིག་བ་བི་ཟླ་བ་ལེ་རི། བ་བི་ཟླ་བ་ལེ་རི། ཝེ། ཁ་ཙ་ཝེ། དེ་མའིག་གྱོན་དགོས་ལ་བིག་བོས་ཀྱི་དོ། སོ་སོ་སྐད་ཆ་ག་དུས་བཤད་ན་མའིག་གི་ཉི་མ་གཅིག་མའིག་མེད་ན་ཨ་ནི་མ་ཕུལ་ལ་ད་ཌིས་ཀོ་ལི་ཕའི་ཆགས་རེད་ལ། ཉ། སོ་སོ་སྐད་བཤད་དུས་མའིག་ག་ལ་བཤད་དགོས་ལ་སོ། ཡེ། བིག་བོས་ཀྱི་དོ། ང་ཚོ་ཉ་པོ་བྱེད་དེ་འབའ་ཡ་བིག་བོས་ཀྱི་ཨེ་ནའུན་སི་བྱེད་སོ། ཨ་ནི་སྐད་ཆ་ག་དུས་བཤད་ན་མའིག་ནང་བཤད་དགོས་ལ་ད། མའིག་མེད་ན་ནི་སྐད་བཤད་ཆོག་མ་ལ་འོན་ཏེ། འོན་ཏེ་ཨ་ནི་མའིག་རག་སོང་བིག་བོས་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཏིས་ཡ་བིག་བོས་ཀྱི་ཡང་འདི་ཨེན་ལ། གལ་སྲིད་སུ་བསམ་འཆར་རུ་ལྟོས་ན་དོ་ཡ། དཀའ་ངལ་རུ་ག་རེ་བཤད་ན་འདི་ལ་ཀེམ་ར་བཞག་ཡོད་རེད་ཟེར་འོན་ཏེ་སྐད་བཤད་དགོས་ལ། ཀེམ་ར་གོ་ཡ་ན། ཨ་ཕ་ཡིན་ཟེར། ཏོག་དང་དུ། ཨོ་འདི་ན་ཡིན་ཟེར། ཨོ་ཀེམ་ར་འདིར་བཞག་བིག་བོས་ཀེམ་ར་རྙེད་སོང་། ཨ་ད་འདིར་སྐད་བཤད་འོ་ཟེར་ན་འདུག་ད། ཨོ་བསམ་ཚུལ། ཨོ་བསམ་འཆར་ལྟོས་འདི་ན་བཤད་བཞག་ངས་བཤད་འོ་ཏིས་ཏེ་ཨ། ཨོ་བིག་བོས། བིག་བོས་ང་བསམ་འཆར་ཅིག་ལབ་ཡོད་ཨ་ནི། མཚན་ལ་ཨ་ནི། དྲི་མ་ཁྱད་མཚར་ནི་མང་པོ་ཁ་ཡི་འདུག་ཨ་འདི་ག་ནས་ཡོང་གི་ཡོད་ཧ་གོ་མི་འདུག་ཨ་ནི་བིག་བོས་ལ་སྐུ་མཁྱེན། ཨ་ནི་དྲི་མ་ཚ་བོ་འདི་མེད་ཨ་བཟོས་ན་ཨ་ནི་སྐུ་མཁྱེན་ཅིག་ག་རེ་འདི་ལ་དྲི་མ་ཞིམ་པོ་འདི་བཏང་ཡང་བཏང་རོགས་བྱེད་ད། དགོང་དག་ཉལ་དུས་དྲི་མ་ཚ་བོ་འདི་ད་སྐད་ཁྱད་མཚར་ནི་གོ་གི་འདུག་ཨ་ནི་བིག་བོས་སྐུ་མཁྱེན་སྐུ་མཁྱེན་འདི་ལ་ཅིག་བྱེད་རོགས་གནང་ལ་ཞུ་ཡ་ཡིན། འདི་ག་རང་ཡིན་ངའི་བསམ་འཆར་དེ་བིག་བོས། ཨོ་ལགས་སོ། ཨ་ཁྱོད་བསམ་འཆར་ཡོད། བ་བི་ཟླ་བ་ལ་རི། ཡ། ཨོ་ཨ་ནི་བིག་བོས་ཡ་དེང་སང་ཁ་ལག་མང་པོ་རག་མི་འདུག་ར། ཨ་ནི་ཁ་ལག་དེ་སྐུར་མང་མང་སྐུར་ཤོག་རོགས། འོན་ཏེ་འོན་ཏེ་ལན་དོ། ཇོ་ལི་སྒྲོལ་མ་བིན་དྲ། ཧོ་བིག་བོས་སྐུ་མཁྱེན་དེ་ག་རེ། བ་བི་ཟླ་བ་ལ་རི་ཡིན་ད་དང་པོ་དགོང་དག་གི་ཏིང་མོ་པུ་ར་ཟ་ཞེ་ར་ད་ཞོགས་ཇ་ཞོགས་ཇ་མགྱོགས་སུ་བཏང་རོགས་བྱེད་ཨ། དགོང་དག་གྲོད་སྟོང་པ་ཡིན་ཨ་ནི་དེ་མི་དེ་ནི་ཁྱད་མཚར་ཞུ་རེ་པུ་ར་ཟ་ཞིག་འདུག་བིག་བོས་ཐུགས་རྗེ་གནང་། ཨོ་ད་ནང་ལོགས་མི་ཡོད་ཡོད་ཚང་མ་ཉལ་རན་ཤག་མ་ཉལ། བིག་བོས་ཀྱི་གསལ་བསྒྲགས་ཡོད་མ་ཉལ། མཚན་ཕྱི་པོ་ཆགས་ཚར་ཤག་ས་དགོང་དག་ཆུ་ཚོད་8་དང་ཕྱེད་ཀ་སླེབས་ཚར་ཤག་ཁྱོད་ཚོ་ད་དུང་སྐད་ཆ་བཤད་དེ་ནི་མ་ཉལ་མ་ཉལ། ད་ད་དུང་སྐད་ཆ་བཤད་དེ་ག་བྱས་ན་ཁྱོད་རང་ཚོ་ཨ་ནི་ཌེན་ཇར་ནང་ཚུད་ཀྱི་རེད་ད་ལོ། ཨེ་ལི་མི་ནེ་ཊི་ནང་ཚུད་ཀྱི་རེད་ད་ཁྱོད་རང་ཚོ། ཉལ་ཚར་ཡིན་བིག་བོས། མ་ཉལ་མ་ཉལ། ཚང་མ་མ་ཉལ། ཉལ་ལ་ཡིན། བ་བི་ལ་རི་ཉལ། ཁྱོད་རང་ཉལ་ལ། མོ་དགོང་དག་ལ་འཁྲུག་པ་རྒྱག་གི་ཞེ་ན་ས་རེད། ད་ཉལ་ས་མི་འདུག་ཡ་ཤི་ཡ། བིག་བོས་ད་ལོ་སྐྱོ་བ་ཞིག་འདུག་གང་ཤེས། མི་ནི་ཉལ་ས་མི་འདུག་ཅིག་སྟེར་ང་ཡ་རང་གི་བུ་མོ་ར། ཨ་འདི་རེད་ཁྱོད་ཁེབས་ཚང་ར་ཏོ་ཡ། ཁྱོད་རང་ཉལ་ས་ཤི་ཡ་བ་བི་ཟླ་བ་ལ་རི་ཤ་ཉལ་རི་ཤི། ཟུར་ཨི་ད་ཤི་མ་ཤི་ཉལ་ས་མི་འདུག་ཡ་ནི་མ་ཡི་ཁོ་མ་ཡི་སྐད་ཤེས་ལ་མ་སི་བས། ད་ཉལ་བའི་ཤི་ཞུ་བའི་སང་ཞུ་ཡ་ལས་མང་པོ་བྲིས་ཡོད་བིག་བོས་ཀྱི། ཨ་འདི་རེད། ཨ་ནི་ཉལ་ས་འོ་ནི། སྐུ་མཁྱེན་རྗེས་ལ་ནི་ཉལ་ས་ཆད་སོང་ནི་ཉལ་ས་སྤྲད་རོགས་བྱེད། ཨ་ནི་བ་བི་ཟླ་བ་ལ་རི་ཡམ་ཉལ་ནས་དཀའ་ལས་ཞུ་འདུག་ས་ཆ་བཅས་རག་ཡི་མི་འདུག་ཉལ་ཆས་ཚང་མ་ཁོ་རང་འཕྲོག་འགྲོ་འདུག་ཨ་ནི་ཁོ་ནི་གཉིད་ལ་མ་ཏུ་རི་འདུག་ཨ་ནི་ཁོ་རང་གཉིད་ལ་ར་རྐུབ་ནི་བོང་ལེ་འདུག་ཀུན་གྱི་དྲི་མེད་ང་ནི་སྨྱོ་སྟ། འོན་ཏེ་ལན་ཡ་ཚང་མ་གུཌ་ནའིཊ། གུཌ་ནའིཊ་ཉལ་ད་ལོ། ཨོ་ཡ། ད་ཉལ་ཡོང་གཉིད་འཁྲུག་འདུག་རེད། མི་ལས་ཟ་ས་པར་གང་ཞིག་ཞོ་ལངས་ས་སོས་མ་དྲིན་ཡིན། ད་མི་དྲི་མ་ཆ་མ་རེད། དེ་རིང་འདི་ན་ང་རླངས་འཁོར་མ་ཡིན་ཁ་ཅིག་ལ་སོང་ང་རླངས་འཁོར་མེད། དེ་རིང་ང་འདི་རྒྱག་པ་ང་རླངས་འཁོར་མེད། བིག་བོ་སི་སྐུ་ཞིག་དེ་ཨེ་འདྲ་ཞིག་མ་རེད། ང་ཤི་ངེས་དུ་ཟིན་ཐུབ་ཀྱི་རོ། རང་གི་ཚེ་ཡོད་དེ། གྲོགས་པོ་གང་ལ་ཁྲིད་ཆོག་ རང་གི་ཧུབ་ཀྱང་ང་སེ་ཟེར་བས། བིག་བོ་སི་ང་སེ་ཟེར་བས། ཨོ། ད་ཁྱོད་ཚོ་ཡག་པོ་བྱས་ནས་ཉན་ཨ། ཨ་ནི། བིག་བོ་སི་གི་གསལ་བསྒྲགས་ཅིག་ཡོད། ཁྱོད་ཚོ་ལ་ང་ཚོ་ཊཱ་སི་ཅིག་སྤྲད་ཀྱི་ཡིན། ལྒང་བུ་རེ་གི་ཊཱ་སི་ཅིག་ཨ་ནི་སུ་ཐོབ་ན་འོ་འདི་ཨ་ནི་བདུན་ཕྲག་འདི་རིང་ག་ལ་རྒྱན་རྟགས་བྱེད་ཀྱི་རེད། ཀེབ་ཊེན། ལྒང་བུ་དེ་ག་ཡོད། བ་བི་ད་ལ་རེ་ཤོ། བ་བི་ད་ལ་ཤོ་བས། ཊཱ་སི་དུ་དེ། འཁྲུག་པ་རྒྱབ་བི་ཇེ་རྒྱབ་བོག་སིང་ཞུན་བྱེད་ཡོད་མ་རེད་ད་ཟ། ལྒང་བུ་གཅིག་པུ་རེད་ད་ཟ། ཨ་ནི་གྲོད་ཁོག་དང་རྐུབ་བེད་སྤྱོད་བྱེད་ཡོད་མ་རེད་ད། ཁྱོད་རང་གིས་ཆེ་ཡ་ད་ང་ལ་གྲོད་ཁོག་རྐུབ་མི་འདུག་འོ་འདི་བེད་སྤྱོད་བྱེད་ཡོད་མ་རེད་ད་ཟ། འོ་འདི་ཧ་གོ་བྱེད་འུར་ད། འོ་གྲོད་ཁོག་དང་རྐུབ་ཀྱི་བེད་སྤྱོད་རྒྱབ་ནི་ཁོ་ཚོ་ཐོབ་ན་ཤོར་ད། བིག་བོ་སི་ཧ་གོ་བྱེད་ཡ་ལོ། ཡིན་ད། གཅིག་གཉིས་གསུམ། ཨ་ནི་ཌོ་ལི་སྒྲོལ་མ་བིན་དྲ་དང་ང་ལ་སོང་། ཡོད་མ་རེད། བིག་བོ་སི་འདི་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ངས་འདི་ཁོག་ཏུ་མའིག་ཁོག་ཏུ་བིག་བོ་སི་ངས་ད་གིན་རང་ཉིད་ནས་ལབ་སོང་བ། བིག་བོ་སི་ཨ་ནི་རྐུབ་དང་གྲོད་ཁོག་བེད་སྤྱོད་བྱེད་ཡོད་མ་རེད། ཨ་ནི་མོ་གྲོད་ཁོག་དང་རྐུབ་བེད་སྤྱོད་བྱེད་འདུག་ཨ་ནི་ཡོང་ཡ་ཁོ་རང་ཡོད་མ་རེད། བིག་བོ་སི་ཨ་ནི་ཕྱི་ནང་སུ་ནས་ཐོབ་ཀྱི་རོ། ཨ་ནི་མོ་ད་ནི་བ་བི་ད་ལ་ཐོབ་པ་ཡིན་པ་ར། ཁོ་རང་གི་གྲོད་ཁོག་དང་རྐུབ་སྐོར་ཆེ་ལོས་ཁ་ཁ་རེད། ང་སྐམ་པོ་ར། ཨ་ནི་མོ་གྲོད་ཁོག་བེད་སྤྱོད་བྱས་སོང་། ང་ཕར་གཡུགས་སོང་། ཨ་ནི་ཕྱི་ནང་ང་ཤོར་ཡ་ཡིན་པ་ར། ཨ་ནི་བིག་བོ་སི་འདི་ཡོང་ཡ་ཁ་རང་ཡོད་མ་རེད། ཡོང་ཚེ་ཨེ་མ་ང་ཁས་ལེན་གྱི་མེད། ད་ལྟ་རང་ང་ལ་གོ་ད་ལྟ་རང་ང་ཁས་ལེན་གྱི་མེད། བིག་བོ་སི་འདི་རྩ་བ་ཉིད་ནས་ཁས་ལེན་གྱི་མེད། ལག་པ་སུ་འཆང་ལ་ང་ལ་བིག་བོ་སི་ང་ལ་ལག་པ་འཆང་གི་འདུག་མོ་གི་ལག་པ་འཆང་ཆོག་ཡ་གི་འདི་ཡོད་མ་རེད། ལག་པ་སུ་འཆང་ལ་རོགས་རེད། བིག་བོ་སི་ད་ལྟ་རང་ཐག་ཆོད་གོ་ང་འདི་ཐག་མ་ཆོད་ནི་ཡོང་ཡ་གོ་ར་མེད། བིག་བོ་སི་བིག་བོ་སི་བིག་བོ་སི། चिल्लाओ नहीं। बाप का बोला नहीं। चिल्लाओ नहीं। बाप का बोला नहीं। किसी के बाप नहीं बोला, समझे क्या? मैं तेरे को बोल देती हूँ। मानो तुम्हारी। हाथ मत लगाओ। བིག་བོ་སི་བིག་བོ་སི་ད་ལྟ་རང་ལབ་གོ་ཡ། བིག་བོ་སི་ད་ལྟ་རང་ད་ལྟ་རང་ཐག་ཆོད་མི་འདུག་བིག་བོ་སི་ཐག་ཆོད་མི་འདུག་ཐག་ཆོད་མི་འདུག་བིག་བོ་སི། དེ་འདྲ་ཡོང་ཡ་ཡོད་མ་རེད་བིག་བོ་སི། ཨ་ཁུ་མ་ཡིན་ཤེས་མ་ཡིན་ཤེས་ཅག་ཅིག་ལྟ་བུ། མ་ཡིན་ཚོགས་མ་ཡིན་ཚོགས། ཡོང་ཡ་ཡོད་མ་རེད། དེ་འདྲ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ད་འགྲིག་བིག་བོ་སི། ད་འགྲིག་སྐད་ལ་རག་སོང་ཡ། ད་ངས་གྲོད་ཁོག་ཐོག་ནས་སྐད་རྒྱག་བསྡད་མ་བིག་བོ་སི་ཡ། ཨེ་འདྲ་མ་རེད་འོ་ཡོད་ན། ཤོད་ཤོད་ད། ད་ཤོད། སྐྲ་མ་འཐེན་ཡ་ཁྱོད་ངས་སྐྲ་འཐེན་གི་འདུག་ཁྱེད་ཚར་ཞིག་སྐྲ། སྐྲ་འཐེན་ཡ་མ་ད་འདི་ན་སྐྲ་སྣ། ད་ཡར་ལྟ་བ་ཞིག་ཡ། རྒྱ་ལ་ཤ་ཁྱོད་རང་ཟ་ཐོབ་སོ་བིག་བོ་སི། ཨོ་ཡ། ཡ། སྐྲ་དང་པོ་ང་རང་ཐོབ་སོང་ནས། ཨོ་ཨ་ནི་སྐྲ་དང་པོ་དེ་ཌོ་ལི་སྒྲོལ་མ་བིན་དྲ་མོ་རང་ཐོབ་སོང་། འོ་ནི་ཕྱིན་ན་མོ་རང་ཐོབ་མེད་རེད། ཡིན་ན་མོ་རང་གི་ཁོ་ལ་སྐེ་ལ་ཅིག་སྤྲད་ནས་མགོ་སྐོར་གཡོག་ནས་ཨ་ནི་མོ་རང་ཐོབ་པ་ཆགས་སོང་། བྱས་ཙང་ད་ལན་བདུན་ཕྲག་འདི་གི་ཀེབ་ཊེན་རྒན་བདག་མོ་རང་རེད་ལབ་ཡིན། ཚང་མ་ཕྱག་བརྡབ་རོགས་གནང་། ཨོ་ཨ་ནི་ད་ལན་བདུན་ཕྲག་འདི་གི་རྒན་བདག་ཀེབ་ཊེན་ཨ་ནི་ཌོ་ལི་སྒྲོལ་མ་བིན་དྲ་མོ་རང་རེད། བྱས་ཙང་ཨ་ནི་ཕ་གི་སི་ཊོར་རུམ་ནང་ལ་ཨ་ནི་ཁྱོད་རང་ཚོ་འདི་བདུན་ཕྲག་གི་ཁ་ལག་ལག་ཤི་རི་ཨའི་ཊམ་ཁ་ལག་གྲ་རྒྱས་པོ་བཞག་བཞག་རེད། བྱས་ཙང་རྒན་བདག་ཀེབ་ཊེན་ ཌོ་ལི་སྒྲོལ་མ་བིན་དྲ་ཁྱོད་རང་སི་ཊོག་རུམ་ནང་ནས་ཁ་ལག་དེ་ཚོ་ལེན་ག་རྒྱུགས། འདི་པུ་ར་ཁོ་ར་པ་ཁྲི། འདི་གླང་ཤ་ཨོ་ལ་ལ། འདི་གསུམ་འདི་ཉོ་རྒྱུ་རེད་མི། ཞེས་ཞེས་གསུམ་མ་ཤི་ར་ས་ཚུ་འདའ་འདི་གི་ཨ་ལ་སི། Thank you, Big Boss. ཨོ་ད་ད་རེས་བིག་བོས་ཀྱི་ལག་ཤི་རི་ལག་ཤི་རི་ཨའི་ཊམ་ཅིག་ལ་སོགས་ཁ་ལག་ཞིམ་པོ་ཞིམ་པོ་ཡོད་རེད། བིག་བོས། བིག་བོས། Thank you so much. ཐུགས་རྗེ་ཆེ་གནང་། བིག་བོས་བཀའ་དྲིན་ཆེ། རྗེས་སུ་ཡི་རང་ཡོད། བིག་བོས། ཡེ་བིག་བོས། ཡེ་ཌོ་ལི་སྒྲོལ་མ་བིན་དྲ། ག་རེ་སྤྲད། ག་རེ་སྤྲད། ཨ་མ་ག་རེ། བི་སི་ཀུཊ་ག་རེ་རྐང་གསུམ་འགྲོ་ནི། བིག་བོས་ག་རེ་བི་སི་ཀུཊ་རྐང་གསུམ་འགྲོ་ནི། ཁྱོད་རང་དགོངས་དག་ལ་མི་ཡན་མང་པོ་ལ། སྒོང་གཉིས་མ་སྤྲད་མ་སོང་ར་བིག་བོས་ཀྱིས། སྒོང་གཉིས། སྒོང་གཉིས་མ་སྤྲད་མ་སོང་། ད་བིག་བོས་ཡན་ག་འདྲ་རེད། ང་ཚོ་མི་ཡན་མང་པོ་ལ་སྒོང་གཉིས་ག་འདྲ་ཟ་བ་རེད། བིག་བོས་ག་ད་ལག་ཤི་རི་ཨའི་ཊམ་ཡན་ག་འདྲ་རེད་ད། ཁ་ཤས་ནན་པལ་ཅིག་འདི་དང་ང་རང་ཟ་ཡིན་ར། ང་རང་འཇོན་ར། ང་རང་འཇོན་ར་འོ་འདི། འདི་ནི་མོ་རང་ཟ་ཡིན་ལ་སོང་བིག་བོས། ང་རང་འཇོན་ར་པུ་ར། ང་རང་འཇོན་རྒྱུ་པུ་ར་ང་རང་ཟ་ཡིན་ར། ཨ་ནི་ག་བ་ཡིན་དགོས་ད་ཡན་དེ། འདི་ཁྱོད་རང་ད་འདི་ཟ་རོགས་གནང་ག་རེ། བ་བི་ཟླ་བ་ལ་རི་ཁྱོད་རང་གིས་འདི་ཟ་རོགས་གནང་འདི། ད་བིག་བོས་ཡན་དེ་ཡོད་རེད་ད། ཡག་ཚང་མ་མོ་རང་ཟ་ཡི་ལོས་འདུག་ང་ཚོ་ར་ཡན་དེ་ཀྱང་ཅིག་ལོས་འདུག་ནི་ང་ཚོ་བ་ཕྱུགས་རེད། སེམས་ཅན་ནི་ག་རེ་ད་ཡན་དེ་ཟ་ཡ་ནི་བིག་བོས་ད། རྩྭ་ཚང་མ་ང་ཚོ་ཟ་ཡ་རེད་ཤག་ཀུ་ཤུ་ད་ཚང་མ་མོ་རང་ཟ་ཡ་མོ་རང་འཇོན་ཡ་ལོས་འདུག་ཡན་དེ་ག་བ་ཡོང་ཡ་རེད་ཁྱོད་རང་། ཕྱུ་པ་ཚ་དྲོད་ཞིག་གོ། ཕྱུ་པ་རྒྱ་མི་རང་ཡོང་ལ་བིག་བོས་ཡན་དེ་བྱས་ཡོད་རེད་བསམ་བཏང་ལ་བིག་བོས་ལ་ད་ལག་པ་འཆང་སོང་བིག་བོས། हाथ नहीं लगाना, समझे क्या? ཡང་རྒྱུ་ལག་པ་འཆང་ཤ་ད་ཤ་ཐུག་ཡན་དེ་ཐུག་ཡ་ཡོད་རེད་བིག་བོས་ལ་ད་ད། འདི་ནང་ལ་ལག་པ་འཆང་ཆོག་མེད་ལབ་འདུག་འཁྲུག་པ་རྒྱག་ཆོག་མེད་ལབ་འདུག་ཨ་ནི་ག་རེ་བིག་བོས་ད། འདི་ཚོ་ག་རེ་ནི་འདི་ནི་ཡོང་ཡ་རེད་བིག་བོས། ཀུ་ཤུ་ད་བིག་བོས་ཨ་ནི་ཡོང་ཡ་ཡོད་མ་རེད། ཨ་ནི་ག་ནི་ཡོང་རེད་བིག་བོས་ལ་ད་ནི། བསམ་བཏང་ད། ལག་ཆོག་མི་འདུག་ཡ་བིག་ ད་མོ་ད་ད་ཁ་ནི་སྐད་ཤེས་འདུག་ཁ་ནི་སྐད་ཤེས་ཡ་རེད་བིག་བོས། ཨ་ནི་ག་འདྲ་རེད་ནི། བིག་བོས། ད་ད། ད་མོ་ངུ་འདུག་བིག་བོས། ངུ་ནི་མིག་ཆུ་མེད་ཡོད་ནི་ངུ་ཡ་ཡོད་རེད་བིག་བོས་ལ་ད་ནི། ཨ་ནི་ག་ནི་ཡོང་ཡ་རེད་བིག་བོས་ད། ད་ལྟ་རང་ཐག་ཆོད་གོ་ང་ཡོང་ས་མ་རེད་དེ། ཀུ་ཤུ་གང་ཅིག་ཇུས་གང་ཅིག་ཚང་མ་མོ་རང་ཁྱེར་གི་ལེགས་འདུག་ང་ཚོ་གར་ཅིག་འདི་ནང་ལ་རླུང་བུ་གམ་བསྡད་གོ་རེད་བིག་བོས། འདི་ནས་རྩ་བ་ཉིད་ནས་ཡོང་ཡ་མ་རེད། ཡང་བསྐྱར་བི་ཅར་རྒྱག་བིག་བོས་ང་ལ་བི་ཅར་རྒྱག་སོང་། བི་ཅར་རྒྱག་སོང་བིག་བོས། ད་ད་མོ་ང་ལ་བི་ཅར་རྒྱག་སོང་། ད་བིག་བོས་བིག་བོས་བིག་བོས་ང་ལ་བི་ཅར། चल चल बोल रहा है। बोल देती तेरे को। ཡོང་ཡ་མི་འདུག་ང་ད་ལྟ་རང་བིག་བོས་ཀུ་ཅི་ལ་ས་བིག་བོས་ཀུ་ཅི་བིག་བོས་ལ་ལན། བིག་བོས་བིག་བོས་ཀུ་ཅི་ཀུ་ཅི་བིག་བོས། ཧ་ལོ་ཧ་ལོ་བིག་བོས། ངའི་སྐད་ཆ་ཉན་གྱི་ཡོད་བིག་བོས། ངའི་སྐད་ཆ་ཉན་གྱི་ཡོད་ན་ཀུ་ཅི་ད་ལྟ་རང་ངེད་ཀྱི་བསམ་འཆར་འདི་ལ་མ་ཐག་གཅོད་རོགས་གྱིས། ཁ་ལག་ཡག་ག་ད་ག་རེ་ཡིན་ན་ཚང་མ་ཌོ་ལི་སྒྲོལ་མ་བིན་དྲ་མོ་རང་ཟ་གི་ལེགས་འདུག་བིག་བོས་ཀུ་ཅི་བསམ་བློ་བཏང་རོགས་གནང་ད། དེ་འདྲ་བྱས་ན་ཡོང་ས་མ་རེད། ང་བསྡད་ཐུབ་ས་མ་རེད། བིག་བོས་ང་བསྡད་ཐུབ་ས་མ་རེད། ད་ལྟ་རང་ཀུ་ཅི་ལབ་རོགས་གྱིས། ཨོ། ཨ་ནི་ཌོ་ལི་སྒྲོལ་མ་བིན་དྲ་དང་མ་ནོ་བྱམས་པ་ཏི་ཝ་རི་ཁྱོད་རང་གཉིས་ད་ལྟ་རྩེད་འདྲ་བོ་ཞིག་རྒྱག་སོང་། ཁ་ལག་ཅིག་ཐོན་ད། རྩེད་དེ་འདྲ་ལ་ཡོང་གི་མ་རེད། བིག་བོས་ནང་ལ་བསྡད་ཚར་རྗེས་ལ་ཁྱོད་རང་གཉིས་འཁྲུག་པ་ཆེ་རྒྱག་དགོས་རེད། ཨ་ནི་མིན་ན་མགོ་ལ་རྡོ་གཞུ་རེད། འདི་མེད་ན་ཐོ་བ་གཞུ་རེད་རྩེ་དགོས་རེད། ཁྱོད་རང་གཉིས་ཁ་ནས་འཁྲུག་པ་རྫུན་མ་འདྲ་བོ་རྒྱག་བྱས་ན་བིག་བོས་ནས་ཁྱོད་རང་གཉིས་ཆ་མར་ཕུད་ཀྱི་ཡིན་ད། བིག་བོས་ནང་ལ་གཙོ་བོ་དེ་དོན་དག་ག་ལབ་ན་འཁྲུག་པ་ག་ཚོད་མང་ང་རྒྱག་ན་འདི་ག་ཚོད་ཀྱི་མང་ང་བསྡད་ཐུབ་ཀྱི་རེད། ཁྱོད་རང་གཉིས་འཁྲུག་པ་རྫུན་མ་རྐྱང་རྒྱག་གི་འདུག་འདི་འདྲ་བྱས་ན་མི་མང་ལ་བྲོ་བ་ཡོང་མ་རེད། མི་མང་ལ་ཁ་ཁུ་ཅིག་རྒྱུ་མུ་ཤེས་མེད་རྒྱུ་ཆོབ་རྫུན་མ་རེ་བླངས་བསྡད་ན་ཡོང་ཡ་ཡོད་མ་རེད། ཁྱོད་རང་གཉིས། ཁྱོད་རང་གཉིས་ཆ་ཌེན་ཇར་ཛོན་ནང་བཞག་གི་ཡིན་ད། དེ་དུས་འདྲ་དེ་ལ་ཧོ་སོ། ཨ་ནི་ཁྱོད་རང་གཉིས་ཆ་འཁྲུག་པ་རྫུན་མ་རང་རེད་ཤག་འདི་མ་ཟད་ཨ་ནི་བ་བི་ཟླ་བ་ལེ་རེད་ད་ག་བ་འགྲོ་ཡ་མཐོང་ཡ་མི་འདུག་ཁོ་ནི་ག་དུས་ཀུ་ཡ་འཛུལ་བ་ད་ཀུ་ཤུ་གང་ང་ཟ་སོང་། འདི་ནི་ཁོ་རང་བརླག་ཚར་ཤག་ཁོ་མཐོང་ཡ་ཁོ་རང་མི་འདུག་དེ་འདྲ་བྱེད་དེ་ནི་ཡོང་ཡ་ཡོད་མ་རེད། གསང་སྤྱོད་འགྲོ་སོང་བིག་བོས། གསང་སྤྱོད་ད་ཆུ་ཚོད་སྟོང་ན་དེ་གསང་སྤྱོད་ན་བསྡད་བསྡད་ནས་ག་འདྲ་རེད། དེ་འདྲ་བྱེད་དེ་ན་ཁྱོད་ཚོ་གསུམ་ཆ་མ་ཌེན་ཇར་ནང་བཞག་ཡིན་ད་ངས། ག་རེ་བིག་བོས་འགྲོ་སོང་གཏོང་ན་ལྟ་ནས་ཁ་ཁུ་ཅིག་མི་མང་ལ་ལྟད་མོ་ཆེན་པོ་བྱས་ཡོང་ཡ་མེད་ན་ག་འདྲ་ཡོང་གི་རེད་ནི། བིག་བོས་དགོངས་དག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 ་ཡོང་ཡ་ཡོད་མ་རེད། དེ་འདྲ་བྱས་ན་སབ་སི་ཀ་རའི་བར་བས་འཕར་གི་མ་རེད་ཁྱོད་རང་ཚོ་ཧའོ་སོ། བྱས་ཙང་སབ་སི་ཀ་རའི་བར་དགོས་ཡོད་ན་མི་མང་ལྟད་མོ་ཆེན་པོ་དགོས་ཡོད་ན་ཁྱོད་རང་ཚོ་ལྟད་མོ་ཆེ་བཟོ་དགོས་རེད། ཆོབ་ཡག་ཟེར་རྩེད་མང་ཙམ་རྒྱབ་ཨེ་འདྲ་བྱེད་དགོས་རེད་མ་གཞི་རྩེད་རྫུན་མ་འདྲ་བོ་རྒྱག་དེ་ན་ཕར་ཚུར་ཁ་ཁུ་ཅིག་མེད་ཁ་རེ་ཁ་འཛིང་རྫུན་མ་འདྲ་བྱེད་དེ་ཡོང་ཡ་ཡོད་མ་རེད། བིག་བོས་དགོངས་དག་དགོངས་དག་བྱས་ཙང་སབ་སི་ཀ་རའི་བར་མང་ཙམ་རག་ཡ་ཆེད་དུ་ད། ལྟད་མོ་ཆེ་བཟོས་མ་བཟོས་ན་ཡོང་གི་མ་རེད་ཕྱིན་ན། ད་ཟླ་བ་ག་ཚོད་འགྲོ་ཁྱོད་ཚོ། ཟླ་བ་སྟོང་ན་ཕྱིན་སོང་ཨ། ཟླ་བ་བོན་བི་བཙལ་ན་སབ་སི་ཀ་རའི་བར་འཕར་ཟེར་ད་ལྟ་བར་དུ། འཕར་མ་སོང་ཨ། ཨ་ནི། ག་རེ་ད། ད་ཟླ་བ་4་5་འགྲོ་སོང་ད་དུང་5000་དེ་འདྲ་ག་འདྲས་དེ་འདྲས་ཡར་འཕར་རེ་མེད་སྐྱོན་དེ། ད་6000་ག་ཚོད་སླེབས་རེད། བིག་བོས་ཡོད་ཤི་ན་སོ་ཀི་ཨ་འདྲས། ཨ་འདྲས་ག་འདྲས་རེད། ད་ངས་ཉི་མ་ད་10000་རེ་བ་བྱས་10000་རེ་གཡུག་ཤི་བ་6000་སླེབས་མི་འདུག་ག་འདྲས་དེ་འདྲས། བྱས་ཙང་ཁྱོད་ཚོ་བཙུན་མོ་ཆེ་བཟོས་ཤིག་མ་ཤི། གཞན་ཡོང་མ་རེད་ད། ཧ་གོ་སོང་ཨ་ཁྱོད་རང་ཚོ། ངས་ལབ་ཡོད་ད། སྒྲོ་ལི་སྒྲོལ་མ་བིན་ད་ར་ད། མ་ནོ་བྱམས་པ་ཏི་ཝ་རི་ཁྱོད་རང་གཉིས་ལ། ཟླ་བ་བོན་བི་བརྩེ་བ་དེ་ཅེ་ནལ་ཡག་པོ་ཡར་འགྲོ་དགོས་ན་སབ་སི་ཀ་རབ་མང་པོ་དགོས་དགོས་ན་ཁྱོད་རང་ཚོ་བཙུན་མོ་ཆེ། ཀོན་ཊེན་ཡག་བཟོས་ཀོན་ཊེན། ཧ་གོ་དེ་ད། མི་མང་ལ་ཀོན་ཊེན་ཡག་དགོས་རེད། ཧ་གོ་སོང་། བྱས་ཙང་། པར་གཉིས་པ་དགོས་ན་མི་མང་ཚོ་སྐུ་མཁྱེན་མཆན་ཀོ་མེན་མང་སྤེལ་རོགས་བྱེད། ཨ་ནི་གསར་པ་གཟིགས་ཀྱི་ཡོད་ན་སབ་སི་ཀ་རབ་མང་གནང་རོགས་གནང་ན་ཞུ་ཡས་ཡིན། བྱས་ཙང་། ཁྱོད་རང་ཚོ་པས། རྒྱུ་མོ་ཤོད་དེ་འགྲིག་མ་རེད། ཀོན་ཊེན་དགོས་རེད་ཀོན་ཊེན། ཧ་གོ་དོ་ཨ། འོན་ཏེ་ཀོན་ཊེན་ཡག་བཟོས་རོགས་གྱིས་ལབ་ཡིན། ཟླ་བ་བོན་བི་བརྩེ་བ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། སྐུ་མཁྱེན་སབ་སི་ཀ་རབ་གང་མང་མང་བྱེད་རོགས་གྱིས། འོ་ལགས་སོ། མཇུག་མ་པར་ཊུ་དགོས་ན་མཇུག་མ་བརྙན་ཐུང་མཇལ་ཆོག་ལྷན་རྒྱས་ཚང་མ་བཞུགས་གདན་འཇགས་པོ་སྐུ་གཟུགས་ལྕགས་པོ་གནང་རོགས་གནང་ལབ་ཡིན། འོ་ལགས་སོ། ནེག་སི་མཇུག་མ་པར་གཉིས་པ་ནང་མཇལ་ཆོག་བིག་བོས། ཨེ་ནི་ཡིན་ད་ཁྱོད་རང་། བིག་བོས་ལབ་ཀྱི་ར་དེའི་རྗེས་ལ་ཁྱོད་རང་། གཅིག་གཉིས་གསུམ། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་ཡིན་ད་ལྷན་རྒྱས་ཚོ། བོད་རྒྱལ་ལོ། འོ་ལགས་སོ། ཕི་རི་ཊི་བེཊ། ཨ་ནི་བརྙན་ཐུང་ནང་འགྲོ་ན་ཁྱེད་རྣམ་པ་སྐུ་མཁྱེན་ལའིཀ་ཤེར་སབ་སི་ཀ་རབ་ཀོ་མེན་གང་མང་མང་གནང་རོགས་གནང་ལབ་ཞུ་ཡས་ཡིན། བོད་རིགས་སྤུན་ཟླ་ཡོད་ན་སྐུ་གཟུགས་ལྕགས་པོ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་སྐུ་མཁྱེན་སབ་སི་ཀ་རབ་གང་མང་མང་གནང་རོགས་གྱིས་ལབ་ཞུ་ཡས་ཡིན་དོ། རྗེས་མ་བརྙན་ཐུང་མཇལ་ཆོག་ལྷན་རྒྱས་ཚོ་བཞུགས་གདན་འཇགས་པོ་བཀའ་དྲིན་ཆེ། ད་རིང་བརྙན་ཐུང་རྫུན་མ་འགྲོ་ཞིག་འདི་བཟོས་ཡིན། ཨ་ནི་ཚང་མ་ཐུགས་སྤྲོ་ཡོད་རེ་བ་ཡོད་ལྷན་རྒྱས་ཚོ། འོ་ལགས་སོ། བཱའི་བཱའི། བོད་རྒྱལ་ལོ། ཨོ་ཀེ་བཱའི་བཱའི། འདི་ལ་གི་ཡིན་ད། ཨ་ནི་བཱའི་བཱའི་ཤ་ཡིན་ད་ལོ་ལྷན་རྒྱས་ཚོ། བོད་རྒྱལ་ལོ། བཱའི་བཱའི། ཏིང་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 ། ང་ཚོ་འདི་ནང་ད་ཁ་ལག་འདི་ཚེ་ལ་མི་གཅིག་མེད། ཁ་ལག་ད་དཔེ་ས་ཟེར། ང་ད་ལྟ་ཉུང་ཤས་འདུག་ལས་ཁ།